Hi everyone, welcome back to my channel. ཚང་མ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་གོ་སྐབས་བྱུང་སོང་། ད་རེས་ཀྱི་བརྙན་ཐུང་འདི་ག་རེ་བྱེད་ལབ་ན། ཨ་ནི་ཨ་ཐི་ལེ་གི་ཅིག་བར་ཐི་ཌེ་ཉིན་མོ་ལ་ཁོང་ཚོ་གིས་སར་པ་རའི་ཛི་བྱས་ཤག་ར། ཨ་ནི་འོ་འདི་བརྙན་ཐུང་འདི་ད་ཡིན། ཚང་མ་ལོ་སྤྲོ་བོ་བྱུང་ཡ་རེ་བ་ཡོད། Birthday to you. Happy birthday to you. Happy birthday, dear Atile. Happy birthday to you. Happy birthday. གློག་འདི་འགྲིག་ཤག་སྙིང་རྗེ་མོ་འདུག་ཤོག་ཤོག་ཧོ་པ་ལ། དེ་ཕོན་ཟིན་ན་འདྲ་ཡོད། པཱ་ལགས་ཨ་མ་མཉམ་པོ་ཡིན། ཚེ་རིང་ནད་ཀུན་བུ་མོ་ཚེ་རིང་འགྲོ། མཉམ་པོ་རེད་ཡ། མཉམ་པོ་རེད། ཡ་ཡ་ཡ་ད། ངའི་རྔན་པ་བརྗོད་ནས་ཁ་ར་དེ། དུས་ཚོད་མྱོང་པ། ཨ་ཅེ་དུས་ཚོད་གོ་ལེན་པ་ཡིན་པ། ཀེག་གཏུག་གོ། Oh, thank you, honey. Happy birthday to you. Gas, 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 gas. ད་མོ་ཀེག་དང་མར་དང་གིར་དང་ངུར་དང་གིར་དང་ངུར་དང་། ཨ་ཡ་ཅོ་སང་འདི་པི་འདི་པླེ་ཊི་ཆུང་ཆུང་ཞིག་ཡོད། མེ་ཇིག་ཆ་འདི་ཡ་འདི་ཨ་ཅོ་ དུག་ལོག་འོན་ཆུ་ནའི་སུ་ད། ངོ་གིབ་ངོ་ཡ་ལ་ཟེར་དང་པོ་ཆུང་ཤོས་ཀྱི་ངོ་། ལ་སེ། ཇུ་ལི། ཁ་སི་འདི་མ་ར་ཁ་ར། ཁ་སི་ག་རེ། ཁ་སི་ང་ཚོ་ཅིག་པན་ཌོ་ར་ཁ་ར། པན་ཌོ་ར་ང་འདི་ར་ཨ་ཅེ་པ་མོ་ཁ་སི་འདི་ཉོས་ད་ལོ་ཀེཊ་ཅིག་ཉོས་ད། ང་ཡི་མཐོང་མ་ས་དེ་ཚོ་ད། ང་ནི་ང་རང་ང་འདི་མ་ར་འོ་དེ་རེད་ཤག་མ་ར་མ་རེད་མ་རེད་མ་རེད། ལ་ལ་འགྲོ་རུ་འདི་དེ་ཌའི་མོན་ཌི་རེད་ད་ཡ། ཨོ་སྙིང་རྗེ་མོ་རུ་ཨེ། Pearls with the diamond རེད་ད། Yeah. It's pretty. Okay, ཨོ་ནེ་རེད་དེ་ཨ་ས་རེ་ཕི་གི་འགྲོ། Wow, thank you. ཁ་བེ་ད། སྙིང་རྗེ་མོ་རུ་ཨེ། ཡ། ངས་དེ་བེ་ར་རྒྱག་ཨ་ནི་མཐོང་ཡོད་མ་རེད་སྙིང་རྗེ་མཐོང་སོང་། ཨ་འདི་ཧར་ཊི་རེད། ཌའི་མོན་ཌི་རེད་དེ་དཀྱིལ་མ་དེ་ཌའི་མོན་ཌི་དངོས་གནས་རེད་ད། Diamond with a pearl. ཨ་ནི་14 karat gold. ཕ་ཁ་ལོ། Wow, wow, wow. ཀོསྐོ་ནས་ར། Yep. ཀོསྐོ་ནས་ཞིག་འདུག Bill. Wow, wow. Thank you, thank you, thank you. ཡ་མ་པ་ལ་ཡོད་རེད། Thank you, thank you. ཡ། ད་འདི་མེ་ཇིག་ནེག་ལེ་སི་ར། ཝའོ། དེ་རིང་ཉིན་མོ་མང་ང་ལ་ང་ལ། ཝའོ། མེ་ཇིག་ནེག་ལེ་སི། ཡ་མེ་ཇིག་རེད། ཨ་འདོག་ག་གཅིག་པར་བྱ་ནེག་ལེ་སི། གསེར་རེད་ལ་གསེར། གསེར་རེད་ལ་ཌའི་མོན་ཌི་རེད་ཡ། Wow, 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 wow. ག་རེ་ཆེ་ལོང་དོན་ཉེ་རེད། ཨོ། ལ་ཟེར་ཤི། What? ང་ལ་ཨེགས་གཅིག་མ་ཞིག་མེད་ལ་ཅི་ལུང་པ་ཅི་ས་དེ་ག་དེ། ང་ག་དུས་ཉོས་ར། ཁྱེད་རང་ང་ལ་ཨེགས་གཅིག་མེད་པ། ངས་ཉོས་ར། ཁྱོད་ཉོས་ར་དེ། ཁོ་རང་ང་ད་དྲན་པ་མི་འདུག་ལ། ཝའོ། སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ར། སྙིང་རྗེ་མོ་འདུག་ཁྱོད་འདུག་ཏག་ཏག་འདུག་ཝའོ་ཝའོ་ཝའོ། ག་ཚོད་སྤྲད་འདུག་གང་ཡིན། འདི་ལ་ད་གོང་ལ་མ་ད། གོང་ལ་མ་ཁ་ལོ། ད་ཁྱོད་འདུག་སྙན་པ་སྙན་པ་རེད། ཨ་མ་མ། ང་ལ་ཨེགས་གཅིག་ཡོད་ད་འདི། ཏག་ཏག་འདུག་ཨ་མ། གོང་ལ་ན་གང་ཡིན་ཡིན་ད་ཨ། ཆེ་དྲགས་མེད་ད། ཆེ་དྲགས་ལ་ནི། ཏག་ཏག་འདུག་ག་ན་ཨེགས་འདིར་འདུག་ཡ། 0.5་དེ་མི་འདུག་ཨོམ་སོ་གྱོན་གྱི་ར་ཏག་ཏག་ཡོད། ཏི་ཞིག་ལུས་ཞིག་ཡིན་ན། ཏི་ལུས་མ་ལ་ཇིན་སི་སའིཛ། སའིཛ་ཆུང་ང་ཉོས་ན་ལྟས་རེད་ཡ། ཆུང་ང་གནས་ར། ཨ་ནི་ཨ་ལ་ལུས་ཆ་ཡ་ར། Thank you, thank you, thank you. ཨ་མ་ཀྱེ་རི་ཏའི་ར་ས། ས་ར་ད་བཟོ་ར་ཉིན་པ་འདི་མ་ཤོ་མ་ར། ད་འདི་རེད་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 མེན། ད་མེན། ད་མེན། མེན། ཨ་ཆུང་ཆུང་ལ་འདི་ནང་བླུགས་ལ། Let's go. ད་ག་རེ་ཡིན་ན། ག་ཚོད་ཧ་གོ་མ་ཟེར་ལེ་ཡིན་པ། ག་ལེ་ཧ་གོ་མ་ཟེར། ཨ་མ་དེ་ནི་ང་ཡིན་པ། ཨ་ལ། ཨོན་ལའིན་ནས། ང་ཏིས་ཀ་500་མ་ར། ཁྱོད་རང་མགོ་བཏང་གི་འདུག་ཨ་ནི། མགོ་སོ་སོ་བཏང་། མོ་ཨེགས་པེག་ཡོད་ཅིག་ལྷག་ཡ། ཨེགས་པེག་ཆེ་བཏང་ཟེར་འདི་བུ་མོ་དེ་ལ། ད་ལྟ་ཉི་མ་འདི་ར་མ་སོ་ཡེ། སེང་གེ་ཆུང་མ་ས། ད་YSL་ད་མ་རེད། ཝའི་མ་རེད། བུ་རང་གི་བེག་ནང་འགྲོ་དོ། བུ་རང་བེག་ནང་འགྲོ་དོ། ངུ་ཕང་མ་ངུ་ངུ་དུ་འགྲོ་ཤུ་དུ་ངུ་ཅོ། མ་ར་ཚུ་མ་མ་ར་ནང་ལོགས་ལ་ཡོད་མ་ར་ཚ་ཚུ་མ་ར་ཡ་ཡ་བོགས་ཤི། ཨ་མ་བོགས་མ་ར། ཨ་མ་བོགས་སོ་ལེ། ཨ་མ་བོགས་སོ། ཀྱེ། ཀུན་ནི་རེད། ད་ཅིག་ཉི་མ་ཤར་བ་ལ་ཤེས་ཤེས། ཨ་མ་མ་ར། རྫུན་མ་ཨ་མ་ཇི་སར་དང་བུ་སྟ་ལ་རྫུན་མ་ཞིག་ཡིན། ངུ་ངུ་པར་ཇི་སར། ངའི་ལག་ས། ཨ་ནེ་དང་ངའི་ལག་ས་ཨ་མ་བོག་སི་མ་ར། ཁྱེད་རང་ཨ་མ་ཞིག་བེག་ཏུ་ཉར། ཁྱེད་རང་ཨ་མ་ཞིག་བེག་ཏུ་ཉར། Next one, in the next one. ཨ་ཡ། རེད་བྱས་ཙང་ཉན་པ་རེད་བྱས་ཙང་། ཨ་ཡ། ངས་འོ་དེ་ལ་ཡིན། ཆུང་ཆུང་ཁོ་རང་ཡིན་ཏེ་རྔན་པ་ཆེན་པོ་སྟེར་སོང་། འདི་ནས་རྔན་པ་ཆེན་པོ་ག་རེ་ཡིན་བསམ་ད་ར་ཤི་ཨེགས་པེག་མ་མོ་དེ་སྐྱེས་པ་འདི་ལ་མོ། ང་མ་རེད་ད་དེ་ཨའི་ཌི་ཡ་ཆེ་ས་རེད་ད་ཨའི་ཌི་ཡ། ལུས་ར་མ་ར་ཨོ་ཁ་ལ་ལུག་ས་ཡི་ད་ཅི་ཨ་ཙི་ལ་གི་མི་ཅོར་དེ་ད་ཨ་མི་དེ་དེ་དེ་ག་བ། ཨ་རེ་ཨོ་ཁ་འགྲིག་ས་འགྲིག་ས། ཨོ་འགྲིག་ས། མ་ང་ཧོ་ཀ་དགོས་ལ་དུས་ང་ལ་ས་ཁྱོད་དགོས་ཡ་གཅིག་དེ་རེད་ལ་ས། མ་རེད་ང་། ངས་ཁྱོད་ག་བསམ་བློ་བྱེད་མ་གོ་བ་བཏང་ལ་ཟིན་ངས་ག་མ་ཟ་ཡིན། ཁྱེད་རང་ང་ད་མེད་ལ་མ་ནི་ཡོང་དེ་ང་ཡང་འདི་ལ་སོང་། ཨ་རྫུན་མ་ཁ་ཅིག་བཤད། འདི་རྔན་པ་ཚང་མ་ཉན་ཚང་མ་ཉན་ད། ཨ་མ་རྒྱུ་མ་བཤད་དུ་མ་ང་རང་འོ་འདི་ལ་ཨ་མ་དོགས་པ་ཟོས། ཨ་མ་རྒྱུ་མ་བཤད་དུ་ཡ་ཤེས། འོ་འདི་ལ་ཡིན་ང་རེ། འོ་འདི་སྙིང་རྗེ་མོ་འདུག་ག་ལ། གོང་ཆེ་དེ་རེད་འདི། ཡ་སྙིང་རྗེ་མོ་འདུག་ཁོ་ཁ་ལ་ཁ་ལ། ཨ་མ་སྙིང་རྗེ་མོ། སྙིང་རྗེ་མོ། ཨ་ཡ། ད་ཤོང་ད། ད་འདི་མ་ཤོང་ན་འདི་བྱེད། ད་ལྟ་པི་ཤ་འདི་མི་འདུག་སེམས་མི་ཚོ་སུ་ར། མི་འདུག་ཉོ་མི་འདུག་ཏག་ཏག་འདུག་ཡ། ག་ཚོད་རེད་སའི་ཛི། ཏག་ཏག་འདུག་སའི་ཛི་UK5་རེད། ང་སའི་ཛི་ལྟ་ཡིན་པ། ང་འདི་ཊའིཊ་འདུག་ཞིག་འདུག་ཡ། ང་འདི་ལས་ཆེ་སའི་ཛི་0.5་ཅིག་ཆེ། ང་ཉོས་ཡིན། ང་ར་ཅིག་ང་ཡིན་གཅིག་པ་གཅིག་ཅན་ཉོས། ཏག་ཏག་རེད། སྙིང་རྗེ་མོ་འདུག་ཀ་ལར་གཅིག་པ་གཅིག་ཅན་ཉོས་སོང་ཨ་མ་མ། ང་ལ་ཧོ་ཀ་མེད་ཡིན་ད། སྙིང་རྗེ་ར་འདུག་ཨ་ནི་ཚང་མ་ལོ་ད་རིང་གི་བརྙན་ཐུང་དེ་ཙམ་ཡིན། ཚང་མ་ལོ་བརྙན་ཐུང་འདི་སྤྲོ་བྱུང་ཡ་རག་ཡོད། གལ་སྲིད་སྤྲོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་ཤེར་གང་མང་བྱེད་རོགས་གནང་། ངའི་ཆེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ་ལོ་take care, stay safe. རྗེས་མ་བརྙན་ཐུང་ལ་མཇལ་ཡོང་། Bye bye.